ཨོ་ཡ། ད་དེ་རིང་ཨ་ནི་ག་སོ་བ་ར་ད་རྣམ་པ་ཚོ་ལ་ཡ་ཞུ་ཡ་དེ་ཨ་ནི་སྒོམ་གྱི་ལམ་ནས་ཨ་ནི་ག་སོ་བ་ར་ད་ཅིག་ཀེན་སར་དང་སྐྲན་ནད་ཟེར་བ། སྐྲན་ནད་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་གྲུམ་བུའི་ན་ཚ་དྲག་ཡག་གི་ཨོ་དེ་འདྲས་ཀྱི་སྐོར་ལ་ཨ་ནི་ད་ག་སོ་གནས་ཚུལ་དངོས་གནས་ཅིག་བྱུང་བ་ཅིག་ཨོ་དེ་འདྲས་ཅིག་ཕར་ཨ་ནི་ཞུ་ཡ་ཡིན། ད་འདི་ག་འདྲས་རེད་འདུག་ཟེར་ན་ཨ་ནི་ད་འདི་དེ་འདྲས་ཅིག་རེད་ཤག 1970་ལོ་ལ་རེད་ཤག་དེ་བྱས་70་ལོ་ལ་ཡ་ཨ་ནི་ག་སོ་རེད། ཨ་རི་གི་གྲོང་ཁྱེར་ཊེག་སི་སི་ཟེར་འདུག་བ། ཨོ་དེ་གི་ཊེག་སི་སི་གི་ཡུ་ནི་ཝར་སི་ཊི་ཞིག་འདུག University of Texas ད་དེ་གི་མཐོ་རིམ་སློབ་གྲྭ་ཅིག་ཨོ་མཐོ་རིམ་སློབ་གྲྭ་དེ་ནང་ལ་ཡ་སྨན་པ་ཞིག་འདུག་བ། ཨོ་སྨན་པ་ཁོང་གི་མཚན་ལ་ཡ་འདི་རེད་ཤག་ག་ས་ཌོག་ཊར་ཁཱལ་སའི་མོན་ཊོན། ཨོ་འདི་ཞུ་གི་འདུག་བ། CARL བྱས་ཁཱལ་བྱས། ཨ་ནི་ SIMONTON སའི་མོན་ཊོན། སའི་མོན་ཊོན། ཨོ་ཞུ་ཡ་གི་དེ་འདྲས་ཀྱི་ཕྱི་ལུགས་ཀྱི་ཨེམ་ཆི་ཞིག་འདུག་བ། ཨོ་ཨེམ་ཆི་ཞིག་བྱས་འདུག་ཟེར་དུས་གང་ལ་ད་ཨ་ནི་ཁོང་རྩ་ལ་ཉི་མ་ཅིག་ཨ་ནི་ནད་པ་ཞིག་སླེབས་འདུག་བ། ནད་པ་ཞིག་སླེབས། ནད་པ་ལོ་61་བྱས་པའི་ནད་པ་ཞིག་སླེབས་ཤག་ཨོ་དེ་འདྲ་ཅིག་སླེབས་བྱས་ཨ་ནི་ད་ནད་པ་དེ་ཨ་ནི་འདི་བྱས་ཤག་ནད་པ་དེ་ལ་ཡ་ཨ་ནི་མིད་པའི་གི་ཨ་ནི་ཀེན་སར། མིད་པའི་སྐྲན་ནད་འདུག་བ། ཨོ་སྐྲན་ནད་བྱས་བྱས་ཨ་ནི་མིད་པའི་སྐྲན་ནད་དེ་ཚད་མཐོ་པོ་ཞེ་པོ་ཅིག་སླེབས་ཤག་ད་དཔེ་ན་ཚ་དཔེ་ཛ་དྲག་པོ་སྒང་སླེབས་བསྡད་མཁན་ཅིག་དེ་འདྲ་བྱས། ཨ་ནི་ཁ་ལག་དེ་ཚོ་ཟ་དུས་ཁ་ལག་མིད་དེ་མིད་ཡག་ལ་དཀའ་ལས་ཞེ་པོ་ཅིག་ཡོད་ས། ཁ་ལག་མིད་ཐུབ་ཡོད་ས་མ་རེད། དེ་འདྲ་བྱས་ཨ་ནི་གཟུགས་པོ་སྐྱོ་བོ་ཞེ་པོ་ཆགས། གཟུགས་པོ་སྐྱོ་བོ་ཞེ་པོ་ཆགས་ནས་ཤ་སྐམ་པོ་ཞེ་པོ་ཆགས་ནས་ཨ་ནི་པའུན་ཌི་ཟེར་དེ་ད་ཀི་ལོ་ཕྱེད་ཀ་ཙམ་ཞིག་ཅིག་རེད་ད། པའུན་ཌི་98་མ་གཏོགས་མི་འདུག་བ། ཨོ་དེ་འདྲ་བྱས་ནས་མར་ཞེ་པོ་ཆག་བྱས། ཨོ་དེ་འདྲ་བྱས་ནས་ཨོ་ད་གང་ཅི་སྐྱོ་བོ་ཞེ་པོ་ཆགས་བསྡད་འདུག་ག་ལ་ཨ་ནི་ད་སྤྱིར་བཏང་བྱས་ན་ད་ཕྱི་རྒྱལ་གྱི་ལུགས་ཆོས་ལུགས་ལ་ཡ་ཨ་ནི་ཀེན་སར་དྲག་ཡག་དེ་ཨ་ནི་ད་མི་རེ་ཌི་ཨེ་ཤན་ཟེར་གྱི་རེད་བ། འོད་རླབས་ཀྱི་ཐོག་ནས་ཨ་ནི་ན་ཚ་དེ་ཕར་མེད་པ་བཟོ་གི་ཡོད་རེད་བ། ཨོ་དེ་འདྲ་བྱས་པ་ལ་ཨ་ནི་ད་ལྟ་དེ་ནད་པ་དེ་སྐྱོ་བོ་ཞེ་པོ་གཟུགས་པོ་སྐྱོ་བོ་ཞེ་པོ་ཆགས་བསྡད་ཡོད་ཙང་དེ་བྱེད་ཐུབ་ཡོད་མ་རེད། ད་བྱེད་ཐུབ་མི་འདུག་བ། དེ་བྱས་ནས་ན་ཨ་ནི་སའིཌ་ཨི་ཕེག་ཟེར་ཨ་ནི་ཞར་བྱུང་གི་ཨ་ནི་ཡང་ན་ཚ་འདྲ་མི་འདྲ་དེ་འདྲ་གནོད་བྱས་ཨ་ནི་ན་ཚ་ད་ཅུང་སྡུག་རུ་འགྲོ་ཡག་གི་ཉེན་ཁ་ཡོད་ཡིན་ཙང་ད་དེ་བྱེད་ཡག་མེད་ཡིན་ཙང་དེ་ནི་ག་རེ་ནས་བྱས་ན་ད་ཨ་ནི་ཁོ་ཨིན་ཇི་སྐད་ཅིག་མ་ཟེར་ན་ཨ་ནི་ཌི་པི་རེ་ཤན་ག་ཟེར་མ་རེད། ཨ་ནི་ཌེ་སི་པེ་རེ་ཤན། ཨིན་ཌེ་སི་པེ་རེ་ཤན་ཟེར་དོ་ད། ད་ཅིག་འུ་ཐུག་བྱས་ད་ཨེམ་ཆི་ཁོ་རང་འུ་རེ་ཅིག་ཐུག་བྱས་ད་འུ་ཐུག་ནས་ད་ག་རེ་བྱེད་དགོས་ཡིན་ན་ད་དེ་བྱེད་ཐབས་གཞན་དག་ནི་མི་འདུག་ད་ག་རེ་བྱེད་དགོས་ཡིན་ན་བསམ་དང་ཨ་ནི་ཁོ་རང་ཡང་ཅིག་ག་ཚོད་དེ་འདྲས་ཀྱི་ཀུ་རི་ཡོ་སི་ཊི་ཟེར་དོ་དཔེ་ཡ་མཚན་མཚན་འདྲ་བོ་ཅིག་ཨོ་དེ་འདྲས་ཐོག་ནས་ཡ་འདི་ད་ཅིག་ད་སྔས་མ་རྩ་ནས་དེ་འདྲས་ཀྱི་ཐབས་ལམ་འདི་བེད་སྤྱོད་བཏང་མ་མྱོང་བའི་ཐབས་ལམ་ཅིག་བསམ་བཏང་དུས་ག་ལ་ཡ་ད་སྒོམ་བརྒྱབ་ན་ག་འདྲ་ཡོད་ན་བསམ་བཏང་འདུག་བ། ཨོ། བསམ་བློའི་ཐོག་ནས་བསམ་བློའི་ཐོག་ནས་བི་ཞུ་ལའི་ཟེ་ཤན་བེད་སྤྱོད་བཏང་། བི་ཞུ་ལའི་ཟེ་ཤན་ཟེར་དུས་ང་རང་བྱས་ན་ནང་པའི་བྱས་ན་སྒོམ་རང་རེད། ཨོ་དེ་འདྲ་བྱས་ན་ད་ག་ཅིག་བི་ཞུ་ལའི་ཟེ་ཤན་དེ་བེད་སྤྱོད་བཏང་ནས་ཨ་ནི་བསམ་བློའི་ཐོག་ནས་ཨ་ནི་ན་ཚ་དེ་མེད་པ་བྱེད་ཐབས་བྱས་ན་ག་འདྲ་ཡོད་ན་བསམ་འདུག་བ། ཨོ་དེ་འདྲ་བྱས་ནས་ད་དེ་ནས་ད་ནད་པ་དེ་ལ་ལབ་བྱས། ཨེམ་ཆི་དེ་གིས་ད་ཁྱེད་རང་དེ་འདྲ་མ་བྱེད། ཁྱེད་རང་ན་ཚ་བྱེད་པ་ག་ཚོད་ཊུ་མོར་ཅིག་ཡོད་རེད་པ་ད། ཐི་རོ་ཊི་ཀེན་སར་གྱི་ཊུ་མོར་ཟེར་གྱི་འདུག་བ། ན་ཚ་ཅིག་ཡོད་རེད་པ། དེ་ན་ཚ་དེ་ཡག་པོ་ཅིག་གསལ་བཏབ། གསལ་པོ་ཅིག་བློ་ལ་ཤར་བ་བྱས། ཤར་བ་བྱས་ནས་ཨ་ནི་དེ་བྱེད་ཤོག་ག་ས། ག་ས་དེ་དང་པོ་ཉིད་ལ་དེ་གསལ་པོ་ཅིག་གསལ་བ་བྱས། དེ་ནས་ཨི་མུན་སིས་ཊམ་ཡོད་རེད་པ་ད། ཨི་མུན་སིས་ཊམ། ཨི་མུན་སིས་ཊམ་ཟེར་དེ་ནད་འགོག་མ་ལག་ཟེར། ད་བོད་སྐད་ནང་བསྒྱུར་ན་ནད་འགོག་མ་ལག་ཟེར་གྱི་འདུག་བ། ཨོ་ཨི་མུན་སིས་ཊམ་གྱི་ཨ་ནི་ག་ས་ད་ལྟ་དེ་ཀེན་སར་གྱི་སེལ་ཅིག་ཡོད་རེད་པ། ཨོ་དེ་ཨེ་ཊེག་ཕར་རྒོལ་བྱས་པ། ཕར་རྒོལ་བྱས་ནས་ཨ་ནི་མེད་པ་བཟོ་བ་བསམ་བཏང་ཤོག་ཨོ་དེ་འདྲ་ཟེར་ཙང་ཨ་ནི་དཔེ་ཡང་ཡང་བྱེད་ཤོག་དེ་ད་དུས་ཚོད་ཡོད་དཔེ་དུས་ཚོད་ཕ་རོལ་སྟོང་པ་ཡོད་ཚད་ལ་བྱེད་ཤོག་དེ་འདྲ་ཞིག་ལབ་འདུག་ཨ་ནི་ནད་པ་དེ་ཕར་ཕྱིན་ཅིག་ཁོ་ལས་ཀ་ཡོད་མ་རེད་ད། ན་ཚ་དེ་ན་དེ་དུས་ཨ་ནི་ཁོ་ཡང་ཡང་བྱེད་འདུག་ད་དུས་ཚོད་ཡོད་ཚད་ལ་བྱེད་འདུག་བྱས་ནས་ཨ་ནི་ཅིག་ཉི་མ་ཁ་ཤས་ཤིག་ལ་ཅིག་བརྟག་དཔྱད་བྱེད་དུས་གང་མི་ཏེ། དེ་ཀེན་སར་དེ། དེ་ཊུ་མོར་ཟེར་ཞོར་ན་ཚ་དེ་ཏོག་ཙམ་ཤི་རིང་ཀ་ཨིན་ཇི་སྐད་ཆ་ཤི་རིང་ཀ་ཟེར་དུས་གང་ལ་མར་ཏོག་ཙམ་ ན་ཚ་དེ་ཕར་ཆུང་རུ་འགྲོ་བའི་བཟོ་འདྲ་ཅིག་ཆུང་རུ་ཕྱིན་པའི་བཟོ་འདྲ་ཅིག་དེ་བྱས་འདུག་བ། ཨ་ནི་ད་དེ་བྱེད་དུས་ད་ཁོ་ཅིག་གི་བློ་སྤོབས་དང་མ་སོང་ཏོག་ཙམ་ཆེ་འགྲོ་གི་རེད་པ། ད་ཆེ་ཕྱིན་བྱས་ཨ་ནི་ད་ཡང་བསྐྱར་བྱས་འདུག་བ། ཨ་ནི་ད་བདུན་ཕྲག་གཉིས་བྱས་དུས་སྒང་བདུན་ཕྲག་གཉིས་གཞུག་ལ་ཨེམ་ཆི་གིས་བརྟག་དཔྱད་བྱས་ཡོང་དུས་སྒང་ལ་ཏན་ཏན་ཁོ་རང་ཆུང་རུ་ཕྱིན་ཤག་ཟེར། ད་ན་ཚ་དེ་ཊུ་མར་ཡོད་རེད་པ། དེ་ནད་དེ་ཏན་ཏན་ཆུང་རུ་ཕྱིན་ཤག་ཟེར། འོ་ད་བརྒྱ་ཆ་100་ཐམ་པ་ཆུང་རུ་ཕྱིན་ཤག་ཟེར། འོ་ད་དེ་འདྲ་བྱས་ནས་དེ་འདྲ་བྱས་ཤག་དེ་འདྲ་བྱས་འདུག་བ། ད་དེ་ནས་ཨ་ནི་གཞུག་ལ་ད་དེ་ཡང་ཡང་བྱས་ཡང་ཡང་བྱས་ཡང་ཡང་བྱས་ནས། དེ་ནས་མའི་གཞུག་ལ་ཟླ་བ་གཉིས་གཞུག་ལ་སངས་དྲག་འགྲོ་ད། ད་བྱས་ཙང་ད་སྒོམ་ཟེར་དེ་དེ་འདྲའི་གི་ད་ང་རང་ཚོ་ནང་པའི་གི་གཞུང་ནང་ལ་ཡ་ཨ་ནི་དེ་མི་ལོ་2500 600་གི་གོང་ནས་ཨ་ནི་དེ་ཚོའི་ན་ཚ་དྲག་ཡ་དེ་ཚོ་ཡོད་རེད། ཨ་ནི་ང་རང་ཚོ་བོད་པའི་གི་ད་བོད་པའི་གི་ཨ་ནི་ད་ནང་པའི་ཆོས་ནང་ལ་ད་ག་རང་ཡོད་རེད་བ། ད་ལྟ་ལ་ཡོད་རེད། ངས་བེད་སྤྱོད་བཏང་གི། དེ་ཡིན་ཙང་ད་ཕྱི་ལུགས་ཀྱི་གཞི་ནས་ད་ལྟ་ཨིན་ཇི་ག་སི་མ་སི་ཌི་སི་ཀ་བར་བྱེད་ཀྱི་ཡོད་རེད། ང་ཚོའི་སྔོན་མ་ནས་ཡོད་རེད་ད་རེད། བྱས་ཙང་སྒོམ་ཟེར་དེ་ཞེ་པོ་ཅིག་ད་སྒོམ་གྱི་ག་རེ་ཡིན་ན་དྲག་ཐུབ་ཀྱི་རེད། སེམས་ཀྱི་ལུས་དང་སེམས་ཀྱི་གཉིས་ཀྱི་ནང་ནས་སེམས་དེ་ཤུགས་ཆེ་ཡ་རེད། རེད་བ། སེམས་ཀྱི་ག་རེ་ཡིན་ན་བྱེད་ཐུབ། ཡག་པོ་ཡིན་ན་བྱེད་ཐུབ་ཀྱི་རེད། སྡུག་ཅག་ཡིན་ན་བྱེད་ཐུབ་ཀྱི་རེད། འོ་དེ་ཡིན་ཙང་ད་དེ་འདྲ་ཡིན་ཙང་ད། ད་ནད་པ་དེ་ཁོ་སེམས་ཤུགས་ཞེ་པོ་སྐྱེས་འདུག་ཡ་ད་ཁོ་རང་ན་ཚ་དེ་དྲག་ཚར་དུས་སྒང་ལ་ད་ཕར་ཚུར་འགྲོ་དགོས་ཟེར་ན་ཡང་ཨར་ཐི་རའི་ཊིས་འདུག་ཨར་ཐི་རའི་ཊིས་ཟེར་ན་ད་གྲུམ་བུའི་ན་ཚ། པུས་མོ་དང་སྐེད་པ་དང་མཇིང་པའི་ན་ཚ་དེ་ཚོ་རེད། ད་དེ་ཚོ་དེ་ད་འགྲོ་བ་དཀའ་ལས་ཡོད་དུས་དེ་ནི་ཁོས་ཀྱི་བསམ་དུས་ཡ། ད་ཁ་སང་གི་ཐབས་ལམ་དེ་ག་རང་བེད་སྤྱོད་བཏང་ན་ག་འདྲ་ཡོད་ན་དྲན་འདུག་བ། ག་འདྲ་ཡོད་ན་དྲན་བྱས། དེ་བྱེད་དུས་ག་ལ་ཨ་ནི། ཁ་སང་ནང་བཞིན་བྱས་ནས་སྒོམ་རྒྱབ་བྱས། བི་ཞུ་ལའི་ཛེ་ཤན་ད་ག་རང་བྱས་ནས་བེད་སྤྱོད་བཏང་བྱས། མི་འདི་གྲུམ་བུའི་ན་ཚ་ཆ་ཚང་དྲག་རེད་ད། ད་ཀན་སར་སྐྲན་ནད་དྲག་པ་མ་ཟད་གྲུམ་བུའི་ན་ཚ་དེ་དྲག་ད་སྒོམ་དེ་རྒྱག་ད་དེ་ཡ་མཚན་ཞེ་པོ་ཅིག་མ་རེད། ད་ཨེམ་ཆི་དེ་ཌོག་ཊར་ཨ་ནི་ཁཱལ་སའི་མོན་ཊོན་ཁོ་རང་ད་ཧང་ལས་སངས་བྱས། ད་དེ་འདྲའི་ཐབས་ལམ་དེ་སྔོན་མ་རྩ་ནས་བེད་སྤྱོད་བཏང་མྱོང་ཡོད་མ་རེད། སུ་གཅིག་བེད་སྤྱོད་བཏང་མྱོང་ཡོད་མ་རེད། ད་དེ་བཏང་མྱོང་ཡོད་མ་རེད་ཟེར་ན་ནང་པའི་བཏང་སྔོན་མ་བཏང་བསྡད་ཡོད་རེད་ད། ད་ཁོ་རང་ཚོ་ཕྱི་ལུགས་ནང་བཏང་མྱོང་ཡོད་མ་རེད་བ། བཏང་མྱོང་ཡོད་མ་རེད། ད་དེ་ཡ་མཚན་རྟགས་བྱས་ནས། ཨ་ནི་ཁོ་རང་གིས་འདི་ལབ་དང་དབྱིན་ཇི་ནང་བྱས་པ་ཡིན་ན། How does a thought defeat a cancer cell? ད་བསམ་བློ་གིས་ཨ་ནི་ཀན་སར་གྱི་ཕྲ་ཕུང་། ཨ་ནི་སྐྲན་ནད་ཀྱི་ཕྲ་ཕུང་དེ་ཨ་ནི་ག་འདྲས་སེ་མེད་ག་འདྲས་སེ་ཕམ་པར་བྱེད་ཀྱི་ཡོད་ན་ད་དེ་ཁོང་ཧང་རང་སངས་བྱས། ཨོ་དེ་འདྲ་བྱས་ནས་ཨ་ནི་ད་དཔེ་ད་psychological approach ཟེར་གྱི་འདུག་ཨ་ནི་སེམས་ཁམས་ཀྱི་ཐོག་ནས་ཨ་ནི་ཐབས་ལམ་དེ་ཁ་སོ་སེམས་ཁམས་ཀྱི་ཐོག་ནས་ནད་དྲག་ཡ་ཐབས་ལམ་དེ་ཞེ་པོ་ཅིག་ད་པ་ཝར་ཕུལ་ཞེ་པོ་ཅིག་རེད་ཤག་སྟོབས་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ཁོ་རང་དེ་འདྲས་ཅིག་ཨོ་དེ་འདྲས་ཅིག་ལབ་འདུག་ག་ཨོ་དེ་རེད། ད་ངས་ཞུ་ཡ་དེ་ཨོ་ད་གཞུག་མ་ནས་སྒོམ་སྐྱོན་གྱི་ཡིན་ན་ཏན་ཏན་100%། ད་དེ་ང་རང་ཚོ་ད་ལྟ་ན་ཚ་མེད་ན་ན་ཚ་ཞི་ནས་ན་ཚ་ད་ཨིན་ཇི་སྐད་ཟེར་ན་བིལ་ཌབ་བྱེད་ཀྱི་ཡོད་རེད། ང་རང་ཚོ་ལོ་ཆེ་རུ་ཆེ་རུ་འགྲོ་དུས་སྒང་ལ་ཏན་ཏན་གཟུགས་པོའི་ནང་ལ་ཡ་ཀན་སར་སེལ་དང་དེ་ཚོ་ཡོང་གི་ཡོད་རེད། ད་བེག་ཊེ་རི་ཡ་དེ་ཚོ་ཡོང་གི་ཡོད་རེད། དེ་ཡིན་ཙང་དེ་སྔོན་མ་སྔོན་འགོག་བྱེད་ཡ་དང་དེ་ཚོ་ལ་ང་རང་ཚོ་སྒོམ་སྐྱོན་ན་ཡག་པོ་ཞེ་དྲག་ཡོད་རེད། སྒོམ་རྒྱག་ནས་དཔེར་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་ཐོག་ནས་ཨ་ནི་བདུད་རྩི་འབེབས་སྦྱང་བྱས་ནས་ཨ་ནི་དཔེ་ཨིན་ཇི་སྐད་ཆ་མ་སོང་ན་ཀི་ལེན་ཛིང་། ཨོ་གཙང་མ་བཟོས་བྱས། ཨོ་གཟུགས་པོའི་གི་ནི་ད་དེ་གཟུགས་པོའི་གི་ད་གང་ཅི་གློ་བ་མཆིན་པ་སྙིང་གང་ག་ཁྲག་དང་དེ་ཚོ་གང་ག་གཙང་མ་བྱས་ནས་མ་ནད་དེ་ཚོ་གང་ག་མ་ད་ཡོད་རྡོ་རྗེ་སེམས་དཔའི་སྒོམ་བཟླས་ད་ངས་མང་པོ་ཁྲིད་ཚར་རེད། ངས་དྲ་རྒྱ་ཐོག་ལ་ཡོད་རེད། ཨོ་དེ་ཚོ་སྒོམ་བཟླས་བྱས་ནས་གཙང་མ་བཟོས་ནས་ནད་སྔོན་འགོག་100%བྱེད་ཀྱི་རེད་ད། དེ་འོ་ད་ཁྱོན་ནས་དོགས་པ་ཡོད་མ་རེད། ད་ངས་འདི་སྒང་ལ་ཅིག་རྣམ་པ་ཚོ་ལ་ཅིག་སྤྱན་འབུལ་ཅིག་ཞུ་བ། དེ་ཨི་མིའུན་སིས་ཊེམ་ཟེར་སྦྱོར་བ། ཨི་མིའུན་སིས་ཊེམ་ནི་དེ་ཁག་ཁ་ཤས་ཁག་ཁ་ཤས་ཡོད་ས་རེད། དེ་ནང་ནས་ད་གལ་ཆེ་ཤོས་དེ་white cell, white blood cell ཟེར་འདུག་བ། ཁྲག་དཀར་པོའི་ཁྲག་དེ་དམར་པོ་ཡིན་པའི་ཁྱབ་པ་མི་འདུག་བ། ཁྲག་དཀར་པོ་ཡོད་འདུག་བ། ཁྲག་དཀར་པོའི་ཕྲ་ཕུང་ཟེར་གྱི་འདུག་བ། White blood cell. White blood cells. འོ་དེ་ཨི་མིའུན་སིས་ཊེམ་སྔོན་དེ་གལ་ཆེ་ཤོས་གཅིག་རེད་འདུག་བ། འོ་ད་དེ་གི་ཨེ་ནི་ད་ན་ཚ་དེ་ཚོ་བེག་ཊེ་རི་ཡ་ཟེར་བ་སྲིན་འབུ་སྦྱོར་བ་ནད་སྲིན་སྦྱོར་བ་ནད་འབུ་སྦྱོར་བ་ནད་འབུ་དེ་ག་འདྲས་སེ་ཕར་ཟ་གི་འདུག་མེད་པ་བཟོ་གི་འདུག་ད་དེ་ངས་རྣམ་པ་ཚོ་ལ་ངས་སྤྱན་འབུལ་ཅིག་ཞུ་བ་དེ། འོ་འདི་རེད་ད། འོ་བྱས་ཙང་ད་ལྟ་དེ་ད་ལྟ་ཅི་དེ་ག་སོ་བེག་ཊེ་རི་ཡ་ཟེར་གྱི་འདུག་བ། ད་ནད་སྲིན་ཅིག་ཡོད་རེད་བ། ནད་ཀྱི་ནད་འབུ་ཅིག་ཡོད་རེད། ནད་འབུ་དེ་དེ་ཝའིཊ་བྷ་ལཌ་ད་ཨི་མིའུན་སིས་ཊེམ་གྱི་ཨ་ནི་ག་འདྲས་ཟེར་བ་ཟ་འགྲོ་གི་འདུག་བ། ཁོས་མེད་པ་བཟོ་འགྲོ་གི་འདུག་བ། འོ་བྱས་ཙང་ད་འདི་ག་ས་འདི་བེག་ཊེ་རི་ཡ་དང་ན་ཚ་ཅིག་ཡོད་རེད། ན་ཚ་དེ་ཨ་ནི་ནད་འབུ་དེ་ཨ་ནི་ག་སོ་རེད། ཨི་མིའུན་སིས་ཊེམ་གྱི་ཕར་ཅིག་ག་སོ་ད་སྲོག་ཆགས་ཅིག་གིས་སྲོག་ཆགས་ཅིག་ཟ་བའི་བཟོ་འདྲ་བྱས་ནས་ཕར་མེད་པ་བཟོ་འགྲོ་གི་འདུག་བ། འོ་དེ་ད་དེ་ནས་དེ་ནང་བཞིན་གྱི་བསམ་བཏང་དགོས་པ། ད་ང་རང་ཚོ་ཡིན་ན་ད་ན་ཚ་ག་འདྲ་ཞིག་ན་ན་ཡང་ཀེན་སར་ན་གི་འདུག་ཟེར་ཞེད་སྣང་བྱས་ནས་བསྡད་དོན་ཕན་གྱི་མ་རེད་བ། ད་དེ་མིན་དངོས་གནས་དྲང་གནས་ཀྱི་དེ་ལོ་རྒྱུས་གོང་ད། ད་ལོ་རྒྱུས་དེ་ཚོ་དངོས་གནས་དྲང་གནས་ཀྱི་ལོ་རྒྱུས་རེད། ད་ག་སེ་ངས་དྲ་རྒྱ་ཐོག་ལ་བཙལ་ནས་དེ་འདྲ་བྱེད་རྒྱུ་མ་རེད། མི་དེབ་ནང་ལ་ཡོད་ལོ་རྒྱུས་རེད། དེབ་ནང་ལ་ཡོད་པའི་ལོ་རྒྱུས་ཡིན་ཙང་དེ་ཚོ་དཔེ་སྐྱག་རྫུན་བཤད་ཀྱི་མ་རེད། དེ་ཡིན་ཙང་། ཨོ་དེ་ཡིན་ཙང་ད་ང་རང་ཚོ་ནང་པའི་ཆོས་བྱས་པ་ཡིན་ན་ད། ནང་པ་ཞིག་ཡིན་ན་ད་ག་ནང་བཞིན་བྱས་ན་འགྲིག་གི་རེད། ད་སྒོམ་རྒྱག་ད་ལྟ་འདི་ཁོང་གིས་བྱས་པ་ནང་བཞིན་བྱས་ཀྱི་བྱས་བྱས་ཨ་ནི་འདི་སྒང་ལ་སྣོན་པ་རྒྱག་ད་འདི་སྒང་ལ་ང་རང་ཚོ་ལ་དེ་ལས་ནུས་པ་ཆེ་ཡ་ཡོད་རེད་ད། ད་དེ་ལས་ནུས་པ་ཆེ་ཡ་ག་རེ་ཡོད་ཟེར་ན། ད་བདུད་རྩི་འབེབས་སྦྱང་བྱས་ནས། ཨོ་དཔེར་ན་ད་སོ་སོ་ལྷ་ཡི་དམ་གྱི་ལྷ་ཡིན་ན་འདྲ། སོ་སོ་བླ་མ་ཡིན་ན་འདྲ། ཡི་དམ་ཡིན་ན་འདྲ། སངས་རྒྱས་ཡིན་ན་འདྲ། ག་རེ་ཡིན་ན་ཡང་སོ་སོ་དང་འབྲེལ་བ་ཡོད་པའི་གི་ནི་ཡི་དམ་ཡིན་ན་འདྲ། ད་སུ་ཡིན་ན་ཡང་ད་སྐྱབས་ཡུལ་ག་འདྲ་ཅིག་ཡིན་ན་ཡང་། དཔེར་ན་འཇིགས་བྱེད་ཡིན་ན་འདྲ། གསང་བ་འདུས་པ་ཡིན་ན་འདྲ། སྒྲོལ་མ་ཡིན་ན་འདྲ། སྤྱན་རས་གཟིགས་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་ཅིག་སོ་སོའི་བླ་མ་ཡིན་ན་འདྲ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡིན་ན་འདྲ། ག་རེ་ཡིན་ན་འདྲ། སྨན་བླ་ཡིན་ན་འདྲ། ག་རེ་ཡིན་ན་འགྲིག་གི་རེད་ད། འོ་དེ་འདྲ་བྱས་ནས་དེ་ནས་ཨ་ནི་རྡོ་རྗེ་སེམས་དཔའ། ད་རྡོ་རྗེ་སེམས་དཔའ་དེ་དམིགས་བསལ་གྱི་དེ་རེད་བ། འོ་འབྲེལ་བ་ཡོད་རེད་བ། འོ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཡིན་ན་འདྲ། ག་རེ་ཡིན་ན་འགྲིག་གི་རེད། ད་རྡོ་རྗེ་སེམས་དཔའི་སྒོ་ནས་སྒོམ་རྒྱག་ན་སྒོམ་བཟླས་བྱས་ན་འགྲིག་གི་རེད་བ། འོ་དེ་འདྲ་བྱས་ནས་དེ་ནས་ན་ཚ་དེ་ད་གིན་ཁོང་གིས་བྱེད་གནང་བ་ནང་བཞིན་བྱེད་གནང་། འདིའི་སྒང་ལ་སྣོན་པ་རྒྱག་ནས་ད་དེ་ནུས་པ་ཞེ་པོ་ཅིག་ཡོད་རེད་བ། འོ་ད་དེ་འདྲའི་བདུད་རྩི་དེ་ང་རང་ཚོ་བསམ་བཏང་ཡག་གི་ནི་རྡོ་རྗེ་སེམས་དཔའ་དང་། ཨ་ནི་ད་སངས་རྒྱས་ཀྱི་ཨ་ནི་ཐུགས་ཀ་ནས་མར་བབས་ཡག་དང་། ཨ་ནི་འོ་ད་གང་ཅི་དེ་འདྲའི་གི་ཐུགས་ཀ་ནས་མར་བབས་པའི་ཨ་ནི་བདུད་རྩི་དེ་ཡེ་ཤེས་ཀྱི་རང་བཞིན་གྱི་བདུད་རྩི་རེད་བ། འོ་ཞེ་པོ་རྩ་ཆེན་པོ་རེད་བ། ད་དེ་གི་ན་ཚ་ག་རེ་ཡིན་ན་དྲག་ཐུབ་ཀྱི་རེད། ཨི་མིའུན་སིས་ཊེམ་གྱི་ནང་ནས་ཊོབ་རེད། ཊོབ། ཨིན་ཇི་སྐད་ཟེར་མ་སོང་ན་དཔེ་རྩེ་ཕུད་དེ་རེད། དེ་ཡིན་ཙང་ད་དེ་གི་དཔེ་སོ་སོའི་ཀླད་པ་དང་དེ་ཚོ་གང་ག་ནང་ཀླད་པ་དང་གློ་བ་དང་མཆིན་པ་དང་སྙིང་དང་མཁལ་མ་དང་གང་ག་ནང་ལ་ལྟོ་བ་དང་གང་ག་ནང་ལ་ཕར་ཕྱིན་བྱས་གཙང་མ་བཟོས་བྱས། ནད་དེ་ཚོ་ཕར་ནད་དེ་ཚོ་ད་གིན་དེ་ཨི་མིའུན་སིས་ཊེམ་དེ་བ་ནད་འགོག་མ་ལག་ག་འདྲ་ཟ་གི་འདུག་དེ་ནས་ཅིག་ཟ་བ་མ་བསམ་བཏང་བ་གཙང་མ་གཙང་རྐྱང་ཆགས་སོང་། ད་དཔེ་གཟུགས་པོའི་ནང་ནས་བཏོན་པའི་བཟོ་འདྲ་བྱས། གཙང་མ་གཙང་རྐྱང་ཆགས་སོང་། སོང་བྱེད་ཀྱི་ཡིན་ན་ད་ག་འདྲས། ན་ཚ་དྲག་མ་དྲག་ཐེ་ཚོམ་ཡོད་མ་རེད། འོ་ད་དེ་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་སུ་དང་སུ་ཡིན་ན་ཡང་ནི། འོ་ད་ན་ཚ་འདི་ཉི་མ་ཞིག་ཡོང་གི་རེད། ང་ཚོ་ཚང་མ་རང་གཞན་ཚང་མ་ལ་ཡོང་གི་རེད། འོ་ཡོང་བའི་ཉིན་མོ་དེ་ལ་ཨ་ནི་ད་འདི་བེད་སྤྱོད་བཏང་དགོས་རེད། ཤེས་སོང་ང་། འོ་བེད་སྤྱོད་བཏང་ཨ་ནི་ལྷ་དང་བླ་མ་ལ་གསོལ་བ་ཡག་པོ་བཏབ། ཨ་ནི་སྤྱི་ཚོགས་ནང་དཀྲུག་ཤིང་མ་རྒྱབ། ཤེས་སོང་ང་། དེང་སང་དཀྲུག་ཤིང་མང་པོ་རྒྱག་གི་འདུག་བ། ང་ཡང་དཔེ་ཀུ་སུ་དོ་ཐག་ཆོད་ནས་ངོ་དེབ་ཅིག་དང་སྒོ་རྒྱག་ཡིན་པས། སྔོན་མ་ཐེངས་མ་གཅིག་སྒོ་རྒྱག་དེའི་ཤུལ་ལ་ཡང་གཅིག་སྒོ་གཅིག་ཕྱེ། ད་དེ་ནས་ད་སུན་དག་ར་ཆོད་ཅིག་རྦད་སྒོ་རྒྱག་བཞག་ཡིན། དེ་ཡིན་ཙང་དེ་ཡག་པོ་མི་འདུག་བ། དེ་འདྲ་རྩ་ནས་མ་གནང་། ཨ་ནི་སོ་སོ་ནད་ན་ཚ་ཡིན་ན་སྡུག་ཅག་དེ་འདྲ་ཡོང་གི་རེད་ད། ཨ་ནི་ཚེ་འདི་ལ་འགྲིག་སེ་འགྲིག་སེ་ཡོད་ན་སྐྱེ་བ་ཕྱི་མ་ལས་སླ་པོ་བཞག་གི་མ་རེད་ད། ལས་རྒྱུ་འབྲས་ཟེར་དུས་སྡུག་ཅག་ཡོད་རེད་ད། ཐར་པ་བཏང་གི་མ་རེད་ད། དེ་འདྲ་ཡིན་ཙང་རྩ་ནས་དཀྲུག་ཤིང་མ་རྒྱབ། བྱུང་ན་ཡག་ཤོས་བྱུང་ན་དཔེ་མི་ལ་ཕན་བཏགས། རེད་པ། ཕན་ཆུང་ཆུང་ཞིག་མ་གཏོགས་བཏགས་ཡ་མེད་ན་བཏགས། ཚོགས་བསགས་སྒྲིབ་པ་སྦྱང་། དེ་འདྲ་སོ་སོ་ལ་ཚོགས་བསགས་སྒྲིབ་སྦྱང་ཡོང་གི་རེད། སོ་སོ་ནད་ན་ཚ་ཡིན་ན་ཉུང་བ་ཡོང་གི་རེད། སེམས་པ་ཡིན་ན་སྐྱིད་པ་ཡོང་གི་རེད། ལྷོད་ཤིག་ཤིག་ཤི་དུས་ཡིན་ན་འགྱུར་བ་མེད་པ་ཐོག་ནས་ཤི་ཆོག་གི་རེད། དཀྲུག་ཤིང་རྒྱབ། སྤྱི་ཚོགས་ནང་ལ་ཁམས་པ་དང་ཨ་མདོ་དང་ཅིག་འདྲ་མི་འདྲ་མང་པོ་བཤད། དེ་འདྲས་ཀྱིས་ནི་ཕྱོགས་རིས་བྱས་ནས་རྩ་ནས་ཡག་པོ་མ་རེད་ད། དངོས་གནས་དྲང་གནས་ལས་རྒྱུ་འབྲས་ཆོས་སྐྱོང་སྲུང་མ་དེ་ཚོ་ཡིན་ན་བརྟག་དཔྱད་བྱེད་དགོས་རེད་ད། མི་དེ་ཚོ་ལ། བཞག་རྒྱུ་ཡོད་མ་རེད། དངོས་གནས་དྲང་གནས་ལས་སླ་པོ། འོ་དེ་དངོས་གནས་དྲང་གནས་ཡག་པོ་མ་རེད། མི་གང་ག་སེམས་པ་མགོ་རྟིང་ལོག་གི་འདུག་བ། ད་དེ་ངས་ཕྱོགས་གཅིག་ལ་བཤད་ཀྱི་མེད་ད། ཚང་མ་ཡིན་ད། སུ་དང་སུ་ཡིན་ན། འོ་ད་ང་ཚོ་དཔེ་སྐྱིད་པོ་བྱས་ནས་བསྡད་ཡག་དེ་དཔེ་དེ་མེད་པ་བཟོ་གི་འདུག་བ། འོ་དེ་ཡིན་ཙང་དེ་འདྲའི་རྩ་ནས་དེ་འདྲའི་གི་ལམ་ཁ་ལ་རྩ་ནས་མ་ཞུགས། སྔོན་མ་བྱས་ཡོད་ན་ཅིག་སོ་སོ་རྨོངས་པའི་ཐོག་ནས་བྱས་ཡོད་ན་ནི་འགྱོད་བཤགས་བྱེད། འགྱོད་བཤགས་བྱས་ནས་དེ་ཕྱིན་པས་རྩ་ནས་བྱེད་ཀྱི་མེད་བསམ་བསམ་བྱས་ནས་དཔེ་ཡི་དམ་བརྟན་པོ་བྱས་ནས་བྱེད་ཀྱི་ཡིན་ན་ཡང་མི་ཁ་སོག་རེད་དེ་སོ་སོའི་སྔོན་མའི་བྱས་བཞག་རྒྱུ་དེ་སྡུག་ཅག་བྱས་ཡོད་ན་ཡང་མི་སྡིག་པ་དག་ཡོད་རེད་བ། འོ་དེ་འདྲ་རེད། ད་ངས་གང་བྱས་ཞུ་ཡ་དེ་རྣམ་པ་ཚོ་སེམས་པ་བཟང་པོ་བྱས། སྤྱི་ཚོགས་ལ་ཕན་མ་བཏགས་ན་གནོད་མ་སྐྱེལ། རྩ་ནས་གནོད་སྐྱེལ་རྒྱུ་ཡོད་མ་རེད། དེ་ནས་སྤྱི་ཚོགས་ལ་དཀྲུག་ཤིང་རྩ་ནས་མ་རྒྱག་ད་ང་ཚོ་བོད་པའི་ཆོས་དང་རིག་གཞུང་དཔེ་ཉམས་ཡིན། མི་རིགས་རྩ་མེད་འགྲོ་གི་ཡོད་རེད། རིག་གཞུང་རྩ་མེད་འགྲོ་གི་ཡོད་རེད། དེ་སྒང་ལ་ཨ་ནི་ང་རང་ཚོ་དེ་འདྲའི་ནང་འཁྲུག་རྐྱང་རྐྱང་རྒྱབ་བསྡད་ན་ཆོ་ཅི་ཡང་ཡོད་མ་རེད་ད། ཕན་ཅི་ཡང་ཐོགས་ཡོད་མ་རེད་ད། འོ་ད་ཁྱོད་ཁྱོན་ནས་ཤི་དུས་སྒང་ལ་ནི་འགྱོད་པ་སྐྱེ་གི་རེད། སོ་སོ་ཡིན་ན་ལོ་ཁ་ཤས་རྗེས་ལ་ལྟ་དུས་སྒང་ལ་ངོ་ཚ་གི་རེད། འདི་ཡུ་ཊུབ་ནང་བསྡད་བསྡད་ཀྱི་རེད་བ། ངོ་ཚ་གི་རེད། སོ་སོའི་བསུབ་ན་མི་གཞན་དག་གིས་ཀོ་པི་བྱེད་ཚར་ཡོད་རེད། གོ་སོང་ཨ། འོ་དེ་འདྲ་བྱས་ན་ནི་ཡག་པོ་རྩ་ནས་ཡོད་མ་རེད། དེ་འདྲ་ངས་ད་ཞུ་ཡ་དེ་ལ་འོ་ད། འོ་དེ་འདྲ་བྱས་ནས་ད་དེ་འདྲའི་རྩ་ནས་མ་གནང་རོགས་བྱེད། ཨ་ནི་ཡག་པོ་བྱས་ནས་སོ་སོ་དངོས་གནས་ད་ལྟ་འདི་ངས་ད་ལྟ་མི་ཚན་རིག་པས་ཀྱིས་བཤད་པའི་སྒོམ་འདི་དང་འདི་ག་སྣོན་པ་རྒྱག་ནས་ཨ་ནི་སྒོམ་ཡག་པོ་སྐྱོན་གྱི་ཡིན་ན་ཨ་ནི་ན་ཚ་དེ་ཚོ་སྔོན་འགོག་བྱེད་ཐུབ་ཀྱི་རེད། སྔོན་འགོག་བྱས་པ་མ་ཟད་ཨ་ནི་ན་ཚ་དངོས་སུ་ཡོད་ན་ཡང་དྲག་ཐུབ་ཀྱི་རེད། ད་ལྟ་ཁོ་རང་གསལ་པོ་ཁོ་རང་ད་ལྟ་དེ་ད་ག་ཟེར་རེད་པས། མིག་མཐོང་ལག་ཟིན་བྱུང་འདུག་བ། འོ་དེ་འདྲ་རེད། དཔེར་ན་ངས་ད་ལྟ་ད་སྔོན་མ་ཐེངས་མ་མང་པོ་བཤད་ཡོད་རེད། དཔེར་ན་ང་སྔོན་མ་ཨིན་ཇི་སྐད་ལ་བྱས་ན་ཨིན་སོམ་ནི་ཡ་ཟེར་གྱི་འདུག་བ། ད་དཔེ་ཆ་ཤུགས་ཆེན་པོ་ཞེ་པོ་ལྟ་རེད་བ། མི་ལ་དཔེ་ཁྲིད། ད་སྔོན་མ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་དེ་ཁ་སོ་ད་སློབ་ཁྲིད་བྱེད་དུས་ཞེ་པོ་ཅིག་ངས་ཤུགས་ཆེན་པོ་ལྟ་ཡོད་ད་དཔེ་ཆ། ངས་གི་ད་ལྟ་བཤད་རྒྱུ་ཅིག་འདུག་བ། བི་ཌི་ཡོ་དེ་ཚོ་ད་ག་སེ་བི་ཌི་ཡོ་དེ་འདྲ་མ་རེད་ད། དངོས་གནས་རི་སར་ཆི་མཐར་ཕྱིན་པ་བྱས་ནས་ཨ་ནི་བཟོས་བཞག་པའི་བི་ཌི་ཡོ་རྐྱང་རྐྱང་རེད་ད། བརྙན་ཐུང་རྐྱང་རྐྱང་རེད་དེ་ཡོད་རེད། བརྙན་རྐྱང་རྐྱང་རེད་དེ་ཡོད་རེད། ཨ་ནི་འདི་ནང་ལ་དཔེ་མཁས་པ་ཅིག་གིས་བལྟས་ན་ལྟ་ཡ་ཡོད་རེད། མཁས་པ་ང་ཡིན་ཟེར་མཁན་ཅིག་བལྟས་ན་བློ་སྐྱེད་ཡོད་རེད་ད། ད་ངས་དེ་རིང་ངས་འབོ་ཤོག་བཤད་དེ་བཤད་ཤོར་སོང་། འོ་ད་བློ་དམན་པ་ཅིག་གིས་བལྟས་ན་ལྟ་ཡ་ཡོད་རེད། འོ་ད་དེ་ཚོ་ག་རེ་ཟེར་ན་ད་ངས་གཞུང་ཞེ་པོ་ཀློག་བྱས། སྤུས་དག་པོ་ཞེ་པོ་ཅིག་ཀློག་བྱས་ཨ་ནི་ངས་ཁྲིད་བཞག་རྐྱང་རྐྱང་ཡིན། ཅི་ཡང་མེད། དེ་ག་སེ་ན་ག་འདྲ་བྱས་ནས་དེ་རིང་ད་དེ་ག་སེ་ཁྲིད་ཡ་ཆོག་དེ་འདྲའི་རྩ་ནས་ཡོད་མ་རེད། ད་ངས་འདི་ན་ཅི་ནང་ལ་ཡོད་མ་རེད། འོ་དེ་འདྲ་ཡིན་ཙང་དེ་དུས་འོ་དེ་དུས་དཀའ་ལས་ཤུགས་རྒྱག་ཡིན་ཙང་། གཟུགས་པོ་འཕྲོད་བསྟེན་ཡག་པོ་བྱེད་མ་ཐུབ། དེ་འདྲ་བྱས་ནས་དཔེ་ཆ་མང་པོ་བལྟ་ཨ་ནི་ད་སྒོམ་རྒྱབ་དེ་འདྲ་བྱས་ནས་ད་གང་ཅི་ཐུན་དེ་འདྲ་བྱས་མང་པོ་བྱས་རོགས། ད་དེ་གང་དཔེ་ཆ་ཤུགས་ཆེན་པོ་ཞེ་པོ་ཅིག་བལྟ་རོགས། འོ་དེ་འདྲ་བྱས་ནས་མི་གཉིད་ཁྱོན་ནས་མ་ཁུག་པ་ཆགས། ཆུ་ཚོད་4་པ་5་པ་བར་དུ་གཉིད་མ་ཁུག་པ་ཆགས། འོ་དེ་འདྲ་བྱས་ནས་ངས་སྒོམ་བརྒྱབ་ནས་དྲག་རེད། ད་དེང་སང་སེང་དྲག་རེད། འོ་དེ་ངས་ཁ་སང་ནས་ཞུས་སོང་ཨ། དེ་གའི་ཁ་ས་སྐུ་གསུང་ཐུགས་བྱིན་གྱིས་བརླབས་པའི་དེ་ཉིད་གསང་བ་འདུས་པ་ད་ང་ཕྱག་ཆེན་དེང་སང་ཕྱག་ཆེན་ཨ་ནི་གསང་བ་འདུས་པའི་ཐུན་གཅིག་ཆོ་གའི་ཐུན་དང་དགོང་དག་སྒྲོལ་དཀར་ཡིད་བཞིན་འཁོར་ལོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཚེ་སྒྲུབ་དེ་ཕྱག་ཆེན་བྱེད་ཐུབ་ཡོད། ད་དེ་གསང་བ་འདུས་པའི་ཐུན་དེ་ད་ལོ་མང་པོ་བདུན་བརྒྱད་འགྲོ་ཚར་ད། འོ་དེ་འདྲ་བཞིན་དེ་ནང་ལ་དེ་སྐུ་གསུང་ཐུགས་བྱིན་གྱིས་བརླབས་པའི་དེ་ཉིད་ཟེར་གྱི་ཡོད་རེད། འོ་དེ་ཉིད་ཟེར་དེ། ཨ་ནི་དེ་སྒང་ལ་ང་རང་གི་སྣོན་པ་དེ་རྒྱབ་བྱས། ཨ་ནི་ན་ཚ་དྲག་ཡག་གི་དེ་ཐོག་ལ་སྡིག་པ་དག་ཡག་དང་ན་ཚ་དྲག་ཡག་གི་ཐོག་ལ་ཨ་ནི་བསམ་བཏང་བྱས་དེ་སྒོམ་དེ་རྒྱབ་ནས། འོ་ད་སྨན་ཅིག་ད་ཐིགས་པ་གཅིག་ཟ་ཡོད་མ་རེད་ད། སྨན་གཅིག་ཅི་ཡང་ཟ་ཡོད་མ་རེད། ན་དེ་སེང་དྲག་འགྲོ་རེད། བྱས་ཙང་དེ་ནི་སྒོམ་གྱི་ཐོག་ནས་ད་འགྲོ་གི་འདུག་བ། འོ་ད་དེ་ང་རང་རང་གི་ཉམས་མྱོང་ཐོག་ནས་བཤད་ཡོད་ད། འོ་དེ་རེད། བྱས་ཙང་དེ་ཚེ་རྣམ་པ་ཚོ་ཡིན་ན་ད། ད་ལྟ་དཔེ་གཟུགས་པོ་ཐང་པོ་ཡིན་བསམ་ད་དྲན་གྱི་ཡོད་མ་རེད་ད། མི་རྟག་པ་རེད་ད། ཉི་མ་ཁ་ཤས་ཅིག་ལ་ན་ཡོང་གི་རེད་ད། འོ་དེ་དུས་སྒང་ལ་ཨ་ནི་ངས་ཀྱི་བཤད་བཞག་རྒྱུ་དེ་བེད་སྤྱོད་བཏང་ད་བཏང་ཆོག་ཆོག་ཡོད་རེད་ད། ཨ་ནི་མི་གཞན་དག་ལ་ལབ། ཨ་ནི་སོ་སོ་སེམས་པ་བཟང་པོ་བྱེད། མི་ཡ་རབས་ཅིག་བྱེད། འོ་དེ་འདྲས་ཅིག་གནང་རོགས་བྱེད་ཟེར་ད་ངས་ཐལ་མོ་སྦྱར་ནས་ཨ་ནི་སྤྱི་ཚོགས་རྩ་ནས་དཀྲུག་ཤིང་མ་རྒྱག་རོགས་བྱེད། ཐུགས་རྗེ་གཟིགས། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་ན་ཐུགས་ཞུ་ཕམ་གི་རེད་བ། དེ་ནི་ད་ལྟ་སྐུ་བགྲེས་པོ་ཞུ་ཆགས་བསྡད་རེད། འོ་དེ་འདྲ་བྱས་དུས་ད་ང་རང་ཚོས་དཔེ་ཐུགས་དགྱེས་པའི་མཆོད་པ་ཕུལ་མ་ཐུབ་ན། ཐུགས་དཔེ་ཕམ་པའི་གི་ནི་དེ་འདྲའི་གི་བྱ་བ་ངན་པ་དེ་རྩ་ནས་གནང་རྒྱུ་ཡོད་མ་རེད། འོ་དེ་འདྲ་བྱས་ནས་ངས་ནི་ཚང་མ་ལ་ཡ་ནི་ངས་ད་ངས་དེ་ཤུགས་ཆེན་པོ་རེ་ཆགས་སོང་། དེ་ནི་དགོངས་དག་ཐུགས་བདེན། འོ་ད་འོ་དེ་འདྲ་ཞུ་ཡ་ཡིན། ནི་ཐུགས་རྗེ་ཆེ། འོ་ཡ།